ཧ་ལོ། ང་བསྟན་འཛིན་ནོར་འཕེལ། ནོར་འཕེལ་ལེན་སི་ནས། ཨ་ནི་ངའི་གཟིགས་མོ་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚོ་གལ་སྲིད་ཨ་ནི་ནང་ལ་ཡ་མི་རྒན་པ་ཨ་ནི་པཱ་ལགས་ཨ་མ་ལགས་སྤོ་ལགས་རྨོ་ལགས་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་བི་ཌི་ཡོ་དེ་ཅིག་ངའི་བསམ་ཚུལ་ལ་ཡ་ཐུགས་ཕན་གསོས་ཀྱི་རེད་དྲན་གྱི་འདུག་ར། ཁ་སང་ཨ་ནི་ད་ཧབ་ཏ་གཅིག་སྔོན་དེ་བ་ལ་ཡིན་པ་ཡིན་ན། ད་ལྟ་རོ་ཡལ་ཡོག་ང་ཚོ་ཊོ་རོན་ཊོ་ད་ལྟ་དགའ་ལྡན་ཆོས་ལྡན་གླིང་གི་རྩ་དེ་བ་ཅིག་ལ་ཡ་ཨ་ནི་བོད་པ་རྨོ་ལགས་ཅིག་ཡོད་ས་རེད། ཨ་ནི་རྨོ་ལགས་དེ་ཨ་ནི་ག་རེ་ཟ། ཨེ་འདྲའི་ཝོག་ཨེ་འདྲ་འགྲོ་གི་ཡོད་ས་རེད་བ། ཨ་ནི་ཁ་རྒྱུག་འགྲོ་ཅིག་གི་ཝོག་འགྲོ་ཅིག་འགྲོ་བསྡད་དུས་མོ་ཊ་ཅིག་གིས་ཅིག་ཁ་ཏོག་ཙམ་མ་ཞིག་གཞུ་རོགས་བྱས་འདུག་བ། ཨ་ནི་ཨ་མ་ལགས་ཅིག་དང་སྐྱེལ་འགྲོ་ཤོག་ཤིག་རྦད་གཞུ་རོགས་འགྲོ་ཅིག་ད་ནི་མོ་ཊ་ཕ་གིའི་མོ་ཊ་དེ་གིས་བཀག་མོ་ཊ་དེ་ཡར་སུ་འགྲོ་ཡར་རང་འཇགས་མར་ཕྱིར་འཐེན་ལོག་མར་རི་ཝར་སི་བྱས་ནས་མར་སླེབས། ཨ་ནི་ནང་ལོགས་ལ་ཡ་མི་གསུམ་ཞིག་སྐྱེ་དམན་བྱས་བྱས་ནས་འདུག་ས། མི་རྫིག་པོ་འདྲ་བྱས་བྱས་ནས། ཨ་ནི་ཁོང་ཚོས་མར་སླེབས། ཨ་ནི་རྨོ་ལགས་དེ་ལ་ཡ་ཨོ་ག་རེ་བྱས་སོང་ལབ་ནས་ལག་པ་དེ་ཚོ་འཆང་ཅིག་བྱས་ནས། ཨ་ནི་ག་ཡེ་བྱས་མ་སོང་ལབ་ནས་ཅིག་ཡག་ཐོག་ཁ་པོ་འདྲ་བྱས་ནས། ཨ་ནི་ཁོང་ཚོས་ཀྱིས་རྨོ་ལགས་ལ་ཡ་ཨོ་ད་འདི་སྐུ་མཁྱེན་ནི་འདི་པེ་ཤག་འདི་དངུལ་འདི་ཅིག་སྒོར་མོ་50འདྲ་ཅིག་50ཅིག་སྤྲད་ཅིག་འདི་སྐུ་མཁྱེན་ལེན་རོགས་བྱེད་ལབ་ཀྱི་འདུག་ས། ཨ་ནི་ཡང་ཅིག་ལག་པ་འདྲ་འཆང་ཅིག་བདེ་པོ་འདུག་པས། སྐད་བདེ་བ་དང་ཅིག་ལག་པ་དང་དེ་ཚོ་ལ་ལག་པ་འདི་འདྲ་འདྲ་ཅིག་འཆང་འདྲ་བྱས་བྱས་ནས་སྙིང་རྗེ་དཔེ་ཡག་པོ་འདྲ་ཅིག་བྱས་འདུག་ཨ། ཡང་ནང་ལོགས་ནས་ཡང་སྐྱེ་དམན་བུ་མོ་ཅིག་སླེབས་ནས་ཡང་མར་བྱས་ནས་རྨོ་མོ་ལགས་དེ་ཕྲེང་ང་འདྲ་བོ་ཅིག་ལ་ཕུར་ཐག་འདྲ་བོ་ཅིག་བཏང་། ཨ་ནི་ཨ་མ་ལགས་དེ་བསམ་པ་ལ་ཡ་ཅིག་ཕྲེང་ང་དེ་ལ་ཡ་ཆོས་པ་དེ་འདྲ་རེད་འགྲོ་བསམ་ཅིག་འདྲ་ཅིག་ལྟ་གི་འདུག་མདོག་འདྲ་བྱས་བྱས་ནས་ཕུར་ཐག་འདྲ་བོ་མང་པོ་བཏང་སོང་ལབ་ཀྱི་འདུག་ཨ་ནི་སྐྱེ་དམན་དེ་གིས་ཨ་མ་ལགས་རྨོ་ལགས་དེ་ལ་ཡ་སྒོར་མོ་10འདྲ་ཅིག་སྒོར་མོ་50ཅིག་སྤྲད་ཡིན་ས་རེད། ཨ་ནི་སྙིང་རྗེ་ད་རྨོ་ལགས་བསམ་པ་ལ་སྙིང་རྗེ། ཁོ་རང་ཚོ་གི་དེ་གཞུ་རོགས་འདྲ་བྱས་སྙིང་རྗེ་ཅིག་མི་རྒན་པ་ལ་ཡ་རྩིས་འདྲ་བྱས་བྱས་ནས་ག་ད་སྒོར་མོ་10འདྲ་བྱས་བྱས་ནས། ཨ་ནི་ག་ད་རྨོ་ལགས་ནང་ལ་ཡ་ལོག་འདུག་ཨ། ནང་ལ་ལོག་ནས་ཏོག་ཙམ་བྱས་ནས་ཡ་ཅིག་ལྟ་དུས་ཨ་ནི་ནང་ལ་ཡ་ད་དེ་སྒྲུང་བཤད་མཁན་དེ་གི་ང་ཚོ་དེ་ཁོ་རང་གི་བུ་ཡིན་ས་རེད་རོ། དེ་ག་ཟིག་ད་ཨོ་ཌི་ཡོ་ཁོ་རང་བཞག་བཞག་ཨ་ནི། ལྟ་ཡོང་དུས་ཙམ་ག་རེ་བྱས་སོང་ལབ་དུས་ཨ་ནི་འདི་འདྲ་བྱུང་སོང་ལབ་ནས། ད་ལྟ་མོ་ཊ་ཅིག་གིས་རྫི་རོགས་བྱས་སོང་ནི་མར་སླེབས་ཁོ་ཚོས་ཀྱིས་ལག་པ་འཆང་ལྟ་སོང་དཔེ་ད་ཅིག་ཡག་པོ་འདྲ་བོ་ཅིག་བྱུང་འདུག་འདྲ་བོ་ཅིག་བྱས་འདུག་ཨོ་ཅིག་ལྟ་དུས་ཙམ་པ་ལ་ལག་པ་ལ་ནམ་རྒྱུན་ཨ་མ་ལགས་ཀྱིས་ག་ད་ཟས་ཀྱི་ལ་དུང་ཅིག་གྱོན་གྱི་ཡོད་ས་རེད་བ། དེ་ཨ་ནི་ཁོ་རང་ཚོས་ཀྱིས་བཀྱག་འདུག་རྐུ་མ་བརྐུས་ཚར་ཤག་ཨ་ནི་འདུག་བྱས་དུས་ཨོ་ལག་པའི་ལ་དུང་མི་འདུག་ལབ་དུས་ཨ་ནི་ག་ད་ཕལ་ཆེར་ག་ད་གིན་ཕུར་ཐག་འདྲ་བོ་ཅིག་བཏང་དུས་ཡག་ཐོག་ཁ་པོ་འདྲ་བོ་བྱས་བྱས་བྱས་ནས་རྨོ་ལགས་བདེ་བོ་ཡིན་པས། ཨོ་ I'm sorry ཅིག་ཅིག་ཅོག་ཅོག་ལབ་དུས་ཙམ་པ་ལ་ཨ་ནི་འདི་ག་ད་ལ་དུང་འདི་བཀྱག་བཞག་འདུག་ཨ་ནི་ད་ལྟ་ཨ་ནི་རྨོ་ལགས་གཞི་ནས་ཅིག་བསམ་བློ་འདྲ་ཅིག་འཁོར་དུས་ཨོ་ད་གིན་དཀོན་མཆོག་གསུམ་ངས་མཛུ་གུ་ཚིགས་ཁོག་འདི་ཅིག་ཊའིཊ་འདྲ་བོ་ཅིག་བྱས་སོང་མདོག་མདོག་འདྲ་བོ་ཕིལ་འདྲ་བོ་སླེབས་ཤག་ག་ད་ཚིགས་ཁོག་འདི་ཡང་ཊའིཊ་འདྲ་བོ་ཡོད་ས་རེད་བ། ཁོ་སྟོན་མ་ཐུབ་ཡིན་ས་རེད། ཁོང་ཚོས་ཕུར་ཐག་མང་པོ་བཏང་སོང་། ཡིན་ནའི་ག་ད་དེ་ཚིགས་ཁོག་འདི་རང་འཇགས་ལྷག་ག་ད་ཕྱོགས་བསྡོམས་པས་ཨ་ནི་ག་ད་དེ་བུ་དེ་གི་ལབ་ཡ་ལ་ཡིན་པ་ཡིན་ན་འདི་ཌོ་ལར་སྒོར་མོ་ཌོ་ལར་500་600ཅིག་ག་ཅིག་རེད་ལབ་ཀྱི་འདུག་ཨ། ད་དེ་འདྲ་ཅིག་རྨོ་ལགས་དེ་ག་ཅིག་དེ་ག་ད་ག་ལོར་བརྐུས་ཤག་ལབ་ནས་འགྲིག་གི་འདུག་ད་ཇག་པ་རྒྱག་པ་འགྲོ་རོ། འོང་དེ་འདྲ་ཅིག་ནི་བཀྱག་འདུག་ཨ། ད་དེ་གི་ག་ད་ལབ་དགོས་ཡ་རྒྱུ་མཚན་དེ་ད་བསམ་བློ་གཅིག་བཏང་ན་གོང་ཆེན་པོ་དཔེ་རེད། བསམ་བློ་གཅིག་བཏང་ན་སྒོར་མོ་500ལ་ཡ་སོ་སོ་ལ་ཡ་གནོད་སྐྱོན་མ་བྱུང་བ་དེ་ཡ་ཡག་པོ་རེད་བ། འདི་ཡིན་དུས་ཙམ་པ་ལ་ཡང་མ་འོངས་པ་ད་ལྟ་ང་ཚོའི་མི་རྒན་པ་དེ་འདྲ་ཡོད་པ་ཡིན་ན་དམིགས་བསལ་གྱི་ལོ་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཕྱི་རྒྱལ་མི་ཨ་ནི་གང་ལྟར་དུག་ལོག་གྱོན་སྟངས་ཅིག་ལ་བལྟས་ནས་གང་ལྟར་ཁ་རི་ངོམ་མདོག་ལ་བལྟས་ནས་ཨ་ནི་མི་དེ་ཧོམ་ལེས་མ་རེད་ཤག་མི་ཏག་ཏག་འདྲ་བོ་ཞིག་འདུག་མོ་ཊ་འདྲ་བོ་བྱས་རྫིག་པོ་འདྲ་བོ་མོ་ཊ་དེ་རྫིག་པོ་ཞིག་འདུག་ལབ་ཀྱི་འདུག་མོ་ཊ་རྫིག་པོ་འདྲ་བོ་བཏང་འདྲ་བོ་ཞིག་འདུག་ཨ་ནི་མི་ཏག་ཏག་འདྲ་བོ་ཞིག་རེད་བསམ་ནས་ཨ་ནི་ཁྱེད་རང་ཚོ་གང་ལྟར་ཀློ་སི་ཀོན་ཊེག་ནང་ལ་བཅས་མ་ཡོང་ན་ཡག་པོ་ཡོད་ས་རེད། དང་པོ་ཉིད་དེ་ལ་ཡ་གང་ལྟར་ཅིག་གི་སོ་སོའི་གཟུགས་པོ་ལ་ཕར་ཕྱོགས་ཀྱི་འདི་ཊཆ་བྱས་ཏེ་འདི་ཚོ་ལམ་སང་ཐང་ཟེར་ནས་ no no it's okay འདྲ་ལབ་ཐུབ་ཀྱི་ཡོད་ན། མི་རྒན་པ་ཡིན་ན་འདི་འདྲས་བྱས་ནས་སོ་སོའི་གི་པཱ་ལགས་རེད། རྨོ་ལགས་རེད། སྤོ་ལགས་རེད། སུ་ཡོད་པ་ཡིན་ནའི་དེ་ཚོ་བསླབ་བྱ་རྒྱབ་བྱས་གང་ལྟར་ཅིག་ཕྱི་རྒྱལ་མི་གིས་ནི་ཡང་ཅིག་ཐུག་འོང་དུས་ཙམ་པ་ལ་ཡ་གང་ལྟར་མོ་ཊ་རང་ད་རྟག་པར་ག་དུས་རྒྱག་མདོག་ཁ་པོ་མ་རེད། ཡང་ཅིག་སྐད་ཆ་བཤད་ཀྱིན་བཤད་ཀྱིན་ལ་ཡ་འཇུ་འཇུ་འདྲ་ཅིག་བཏང་ནས་ཧག་འདྲ་བྱེད་ཀྱིན་ཡིན་ལབ་ཡ་སོ་ར་རྨོ་ལགས་དཔེ་ཁྱུཊ་འདུག་ལབ་ཀྱི་ཡོད་ནའི་རེད། ཅིག་མཉམ་མདོག་ཁ་པོ་འདྲ་བྱས་ནས་ཨ་ནི་འདི་འདྲའི་ཐོག་ནས་ཨ་ནི་རྒྱུན་ནས་རང་འདི་སོ་སོའི་སེཕ་ཊི་བྱས་ནས་གང་ལྟར་འདི་སོ་སོའི་རྩ་ལ་ཡ་སྦྱར་མ་བཅུག་ལབ་ནས་ཁོ་ད་ངས་ཀྱིས་དེ་འདྲའི་བྱས་ནས་ཁྱེད་རང་ཚོ་ལ་ཡ་འབོད་སྐུལ་འདྲ་ཅིག་ཡིན། འདི་ཕལ་ཆེར་ ཕན་གྱི་རེད་དྲན་གྱི་འདུག་ར། ཨ་ནི་འདི་འཕྲོས་པའི་གི་གང་ལྟར་ཨ་ནི་གལ་སྲིད་བྱུང་སོང་འདྲ་ཅིག་བྱུང་གི་ཡོད་ན་ཨ་ནི་མི་རྒན་པ་ད་ལྟ་སྤོ་ལགས་རྨོ་ལགས་དེ་ཚོ་ཡིན་པ་ཡིན་ན་ཨ་ནི་གསེར་གྱི་ད་ལྟ་ཇུ་ཝེ་ལ་རི་དེ་འདྲ་ཨ་ནི་གང་ལྟར་ཅིག་གང་ལྟར་གོན་མ་དགོས་པ་ལ་བྱུང་གི་ཡོད་ན་འདི་ཡག་པོ་ཡོད་ས་རེད། ཡང་གང་ལྟར་ཝོག་འདྲ་ཅིག་འགྲོ་བྱེད་དུས་ཡང་སོ་སོ་སྐབས་རེ་ཧྲང་ངེ་འགྲོ་ཕྱུག་པོ་འགྲོ་ཅིག་དགའ་སྡུག་རྒྱག་བསྡད་དུས་ཡང་ག་རེ་ཡིན་ནའི་ད་ལྟ་མི་དེ་ཚོ་རྐུན་མ་དེ་ཚོ་ད་ཡང་ཅིག་མདུན་ནས་ཡང་མཉམ་མདོག་ཁ་བོ་ཡག་མདོག་ཁ་བོ་བྱས་ནས་ཅིག་ཡོང་མཁན་ཅིག་རེད་འདུག་ཨ། ཡང་འདི་ནང་བཞིན་བྱས་པའི་གི་ཡང་ཊོ་རོན་ཊོ་ནང་ལོགས་ལ་ཡང་ད་མི་ཧོམ་ལེས་དང་ཅིག་མང་པོ་ཡོད་དུས་ཙམ་པ་ལ་ཡང་གལ་སྲིད་ཡང་རྟག་པར་ཁྱེད་རང་གི་ཨམ་ཅོག་ལ་ཡང་གསེར་གྱི་ཨ་ལོང་བོག་སི་དེ་འདྲ་གོན། གསེར་གྱི་ལ་དུང་དེ་འདྲ་གོན་བྱས་ནས་འགྲོ་གི་ཡོད་པ་ཡིན་ན། ཡང་དེ་ཚོས་ཀྱི་ཁྱེད་རང་རྟག་པར་དུས་ཚོད་དེ་འདྲའི་ཅིག་ལ་ད་མི་རྒན་པ་གི་ཝོག་དང་དེ་ཚོ་ནི་ཕལ་ཆེར་ཨ་ལམ་རྒྱབ་པ་ནང་བཞིན་བྱས་ནས་ཁོ་ཆུ་ཚོད་གཅིག་པ་འདྲ་བོ་ཅིག་ལ་ཡ་སྐོར་ས་དེ་གཅིག་པ་འདྲ་བོ་ཅིག་ལ་སྐོར་འདྲ་བོ་ཅིག་འགྲོ་དུས་ཙམ་པ་ལ་འདི་གང་ལྟར་མི་གི་མིག་རྟགས་འདྲ་ཅིག་བརྒྱབ་ནས་སྒུག་བསྡད་ཀྱི་རེད་དྲན་གྱི་འདུག་ད། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ལ་ཡ་ནི་ཡང་ཁ་ཤས་ཡ་འབུད་རྒྱག་བཏང་བྱས་ནས་གང་ལྟར་མར་རིལ་བཞག་ན་མི་ལོ་ཆེན་པོ་རེད་གང་ལྟར། ཨ་ནི་གང་ལྟར་ཐག་ལ་འབུད་རྒྱག་བརྒྱབ་ན་ནི་མར་ཐག་རིལ་འགྲོ་གི་རེད། ཁོ་བེ་ལེན་སི་དང་ག་རེ་ཡིན་ནའི་ཡོད་མ་རེད། ཨ་ནི་གང་ལྟར་གསེར་གྱི་གྱོང་ག་ཚོད་རག་གི་ཡོད་མེད་གང་ཞིག་དེ་ལས་ཡིན་ནའི་ཡང་སོ་སོའི་གི་གཟུགས་པོ་བརྡབ་ཆག་འདྲ་ཅིག་ཤུགས་ཆེན་པོ་འདྲ་ཅིག་ཁྱད་ཀ་བྱས་ན་དེ་ཐབས་སྐྱོ་བོ་ཆགས་ཀྱི་རེད་བ། ཨ་ནི་འོ་འདི་གི་ད་གང་ལྟར་ང་རང་ཊོ་རོན་ཊོ་ནས་ཡིན་དུས་ཨ་ནི་ང་རང་ཚོའི་ཊོ་རོན་ཊོ་བོད་པ་མི་རྒན་པ་དེ་ཚོ་ལ་ཡ་གཟབ་གཟབ་གནང་རོགས་བྱས། གང་ལྟར་ཨ་ནི་དེ་འདྲའི་གོན་མ་དགོས་ལ་བྱུང་དགོས་ན་ཡག་པོ་ཡོད་ས་རེད། ཡང་གལ་སྲིད་ད་འདི་ང་གྱོན་རང་གྱོན་དགོས་ཀྱི་ཡོད་ལབ་ཀྱི་ཡོད་ན་ནི་ཡང་གང་ལྟར་ཅིག་གི་ཅེན་འདྲ་བོ་དང་ཅིག་ཡིན་ན་ནི་ནང་ལོགས་ལ་ཡ་དེ་སྦས་ནས་འདྲ་བོ་ཅིག་བྱས། ལག་དུང་འདྲ་བོ་ཡིན་ན་ཅིག་གང་ལྟར་ཅིག་ད་དབྱིངས་ཀྱི་རྣམ་པ་མེད་པ་བྱས་ནས་གང་ལྟར་སྟོན་གྱི་ཡིན་མདོག་མདོག་མེད་པ་བྱས་ནས་གང་ལྟར་ཅིག་བཀག་ཐུབ་ཐུབ་འདྲ་བྱས་ནས་བཀག་ནས་གང་ལྟར་མ་མཐོང་བ་འདྲ་ཅིག་བྱུང་གི་ཡོད་ན་ནི་དཔེ་ཡག་པོ་ཡོད་ས་རེད། ཨ་ནི་འོ་འདི་འདྲས་ཅིག་ཁྱེད་རང་ཚོ་ལ་ཡ་ད་ཅིག་བིག་སི་འདྲ་བོ་བྱས་ནས་ཅིག་ཞུ་མཁན་འགྲོ་སོང་། ཨ་ནི་འདི་ནང་བཞིན་གང་ལྟར་ད་འདི་ཕྱི་རྒྱལ་ལུང་པ་ད་ལྟ་འདི་གནས་ཚུལ་འདི་ང་ཚོ་ཁེ་ན་ཌ་ལ་བྱུང་རེད་བ། ཡིན་པ་ཡིན་ནའི་འདི་གནས་ཚུལ་འདི་འདྲས་ཨ་ནི་ངའི་བསམ་ཚུལ་ལ་ཡ་ཕྱི་རྒྱལ་ལུང་པ་མང་པོ་ལ་ཡ་ཡོང་གི་རེད་དྲན་གྱི་འདུག་ཡོང་ངེས་ཀྱི་ཁུངས་འདྲ་བོ་ཅིག་ཡོད་དུས་ཙམ་པ་ལ་ཡ་གང་ལྟར་ནང་ལ་ཡ་སྤོ་ལགས་རྨོ་ལགས་ལོ་ཆེན་པོ་འདི་འདྲས་ཡོད་པ་ཡིན་ན་ཨ་ནི་ཕྱི་ལོགས་ལ་ཡ་འདུག་སེ་བཏང་ཡོང་དུས་ཙམ་པ་ལ་ཡ་གང་ལྟར་རྒྱན་ཆ་འདི་འདྲས་ཞེ་དྲག་མ་གོན་ན་རྦད་ཁོ་རང་གི་སྲོག་ལ་ཉེན་ཁ་མེད་པ་བྱས། བྱས་ནས་ཡག་པོ་ཡོད་ས་རེད། ཨ་ནི་འདི་ངས་ཁྱེད་རང་ཚོ་ལ་ཞུ་མཁན་འགྲོ་སོང་། ལགས་སོ། ཨ་ནི་ཐུགས་རྗེ་གནང་། ཨ་ནི་འདི་སྐུ་མཁྱེན་མཆན་ནང་ལོགས་ལ་ག་དེ་ཐུགས་ཕན་གསོས་པ་ར་ཅིག་ཡོང་དགོས་ན་ནི་ཡག་པོ་འདུག་ལབ་ཅིག་ལབ་རོགས་བྱེད། ཡང་འདི་ལྡབ་སྐྱོར་ར་ཅིག་ན་ནི་ཡ་ད་ག་རང་བྱས་ཤོག་ལ། Thank you. ཐུགས་རྗེ་གནང་།